ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་ཁ་ལག་བཟོ་ཡ་ལེ་ཚན་འདིའི་ནང་ལོགས་ལ་ཡ་ཁ་ལག་ག་རེ་ངོ་སྤྲོད་བྱས་ཡིན་ལབ་ན། ཨ་ནི་ས་མོ་ས་ག་འདྲ་བཟོ་ཡོད་མེད་དང་། ཨ་ནི་ཇ་ལེ་བི་ག་འདྲ་བཟོ་ཡོད་མེད་འདི་སྒང་ལ་ཡ་ཨ་ནི་ངོ་སྤྲོད་བྱས་ཡ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ཁ་ལག་བཟོ་མཁན་འདི་ལྷ་མོ་ལགས་རེད། རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གྱིས། ནམ་རྒྱུན་ངས་ཁ་ལག་བཟོ་ཡ་གི་ལེ་ཚན་འདིའི་ནང་ལོགས་ལ་ཡ་མི་སྣ་སུ་སླེབས་པ་ཡིན་ནའི་ཨ་ནི་འདུག་སེ་ངོ་སྤྲོད་བྱེད་ཀྱི་ཡོད། ཨ་ནི་ལྷ་མོ་ལགས་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཡ་MBBS ད་ཨེམ་ཆི་གི་སློབ་སྦྱོང་གནང་བཞིན་པ་ཅིག་རེད། ངས་འགྲེལ་བཤད་མང་པོ་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ཨ་ནི་ལྷ་མོ་ལགས་ཁོ་རང་གིས་དེ་རིང་འདུག་སེ་འགྲེལ་བཤད་གནང་གི་རེད། ད་ག་ནང་བཞིན་ལྷ་མོ་ལགས་མོ་རང་ལ་ཡ་ཨ་ནི་འདུག་སེ་YouTube channel ཞིག་འདུག་ར། འདི་ནང་ལོགས་ལ་ཡ་མོ་རང་གིས་འདུག་སེ་བརྙན་ཐུང་བཟོ་གི་འདུག་ལྷ་མོ་ལགས་ཁོ་རང་གི་YouTube channel འདི་ངས་ད་ལྟ་འདིའི་འོག་ལ་ཡ་སྤྲད་བཞག་གི། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་གི་YouTube ལ་ཡ་subscribe བྱེད་རོགས་གྱིས། རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ལབ་ཡ་ཡིན། དུས་ཚོད་མང་པོ་ཞེ་དྲག་བཀག་མ་དགོས་པའི་ཐོག་ནས་ཨ་ནི་ལྷ་མོ་ལགས་ཁོ་རང་གིས་འདུག་སེ་སོ་སོ་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་འདིའི་རྗེས་ནས་འདུག་སེ་ཁ་ལག་བཟོ་ཡ་དེ་འགོ་འཛུགས་ཀྱི་རེད། རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གྱིས། བཀྲ་ཤིས་བདེ་ལེགས། ངེད་ཀྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་ཨ་ཞང་ཆོས་སྐུ་གི་subscriber ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་བསྟན་འཛིན་ལྷ་མོ་ཡིན། ཨ་ནི་རྡ་རམ་ས་ལ་ནས་བརྙན་ཐུང་འདི་བཟོ་གི་ཡོད། ད་ལྟ་གནས་སྐབས་རིང་ལ་first year གི་MBBS སློབ་ཕྲུག་ཞིག་ཡིན། ཨ་ནི་ད་རིང་ཨ་ཞང་སི་ཊུ་ཌི་ཡོ་གི་ཅོ་ཅོ་ཆོས་སྐུ་ལགས་ཀྱིས་ང་ལ་ཞལ་ལག་ཅིག་བཟོ་རོགས་བྱེད་ལབ་གསུངས་སོང་། ཨ་ནི་ངེད་ཀྱིས་ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་མེད་ཙང་ངས་ཕྱི་ལོགས་ཀྱི་ཞལ་ལག་ཞིག་བཟོ་དགོས་བསམ་སོང་། ག་རེ་ཟེར་ན་ས་མོ་ས་དང་ཇ་ལེ་བི། ཨ་ནི་ངེད་ཀྱི་རེ་སི་པི་འདི་ཚང་མ་མཉེས་པོ་ཡོང་བ་རེ་བ་ཡོད། ང་ཚོ་གི་ས་མོ་ས་བཟོ་ཡ་ཆེད་དུ་ང་ཚོ་ལ་གྲོ་ཞིབ་བྱས། ཨ་ནི་ཇི་ར་ཏོག་ཙམ་བྱས། སྲན་མ་བྱས། ཨ་ནི་ཞོག་ཁོག་དགོས་རེད། ཨ་ནི་དེ་བྲོ་བ་འདོན་ཡ་ཆེད་དུ་ང་ཚོ་ལ་ཇག་ཚ་དང་ཨ་ནི་མ་ས་ལ་ཁྱེད་རང་ལ་ག་རེ་ཡོད་ནའི་བླུགས་ན་འགྲིག་གི་རེད། ག་སེར་བྱས། ང་ལ་དེ་ཅི་ཀེན་མ་ས་ལ་ཡོད། ད་ག་རང་གིས་ང་ཚོ་ས་མོ་ས་བཟོས་ཡིན་ད། དང་པོ་ང་ཚོ་ད་ཨ་ལུ་འདི་རྡོག་རྫིས་རྒྱག་འོ། འདི་ནང་ལ་ཚྭ་དེ་ཞིག་བླུགས། ཨ་ནི་ཁ་རྒྱན་བྱས་ན་འགྲིག་རེད། ཨོ་ཁེ། ད་ངེད་ཀྱི་གྲོ་ཞིབ་སྦང་ཚ་ད་སྣུམ་མཉམ་དུ་ཡག་པོ་ཞིག་འདྲེས་བཏང་ཚར་ཡིན། ད་གྲོ་ཞིབ་འདི་དྲག་པོ་དྲག་པོ་བརྫི་འོ་རན། ཆུ་ཉུང་ཉུང་བླུགས་བླུགས་དྲག་པོ་བརྫི་ཡིན་ད། ད་ངས་གྲོ་ཞིབ་བརྫིས་ཚར་ཡིན། གྲོ་ཞིབ་དྲག་པོ་དྲག་པོ་བརྫིས་ཡིན། ད་འདི་མནན་ནས་བཞག་བཞག་ཤིག་ཨོ་ཁེ། ད་ང་ཚོ་ཨ་ལུ་སི་ཊི་ཞིག་བཟོ། ཨ་ལུ་སི་ཊི་གསུམ་བཞི་ཞིག་རྒྱག་གནང་ད་ར་འགྲིག་ཟེར། ཨོ་ཁེ། ད་ང་ཚོ་ཨ་ལུ་འདི་པགས་པ་བཤུ་འོ་ཨ་ནི་ངས་ལ། ང་ཚོ་ཨ་ལུ་འདི་ཞིབ་ཞིབ་ཡག་པོ་ཞིག་བཟོ་འོ་ད། ང་ཚོ་ཆེ་ཨ་ལུ་ཆ་ཚང་ཞིབ་ཞིབ་བཟོས་ར། ཡང་ན་རྡོག་རྡོག་གཏུབ་བཞག་ནའི་འགྲིག་གི་རེད། ཁྱེད་རྣམ་པ་ག་འདྲས་དགའ་པོ་ཡོད་མེད། ཨོ་ཁེ། ད་ང་ཚོ་ཞིག་གྲོ་ཞིབ་འདི་ཨོ་དྲག་པོ་ཡག་པོ་མཉེད་བཞག་ད་ང་ཚོ་གཙོ་བོ་འདི་ག་རེ་ལབ་ན་དེ་ལ་ས་མོ་ས་ལ་གྲོ་ཞིབ་ཅིག་ད་ང་ཚོ་པགས་ཚོས་རྒྱག་ར། པགས་ཚོས་གཅིག་ནས་ས་མོ་ས་གཉིས་གཉིས་འདོན་གྱི་འདུག་ལ། ཨོ་འདི་ནས་པགས་ཚོས་རྒྱག་གོ། ཨོ་ཁེ། ད་ང་ཚོ་དང་པོ་འདི་ལ་གྲོ་ཞིབ་འདི་ཉིད་བྱེད་སྟངས་བསླབ་གོ། ལེབ་ལེབ་བཟོས་ན། སྣུམ་བེད་སྤྱོད་བཏང་ར། བེད་སྤྱོད། སྣུམ་བེད་སྤྱོད་བཟོ། དེ་ལ་ས་མོ་ས་ལ་གཙོ་བོ་འདི་ད་ར། འདི་ང་མོག་མོག་མ་བཟོས་ནས་བཟོ་ལྟ་བཟོས་ཡོང་འདི་གལ་ཆེ་ཤོས་ཆགས་ཡོད་ར། དེ་འདི་ངའི་བཟོ་ལྟ་འདི་ཡོང་ཚར། དེ་འགྲིག་ས་དེ་ཁ་ཆེ་ལོ་བ་དེ་ནས་ཕྱེད་ཀ་བཏང་། ཕྱེད་ཀ་བཏང་ས། འདི་ལ་ཆུ་ཅིག་བསྐོལ་ད་ཟུར་ལ། ཐོག་མ་དང་པོ་ཧ་ཞིག་ར་འདིའི་ས་མོ་ས་འདི་ལ། ཆུ་འདི་ནས་ལེན། སྟབས་བདེ་བཟོས་ལོ་ནི་ཡག་པོ་ཞིག་ཆུ་འདི་ཞིག་ལེན། འདི་ལ་ཁ་རྒྱབ། དེ་བླུགས་ས། དེ་ཕྱེད་ཀ་བསྡུས་ཏོ། ཕྱེད་ཀ་བསྡུས་ནས་དེ་ཚུར་ཕྱེད་ཀ་བྱས། ཚུར་སྟབས་ཅིག་ཡ་ས་འདི་གཉིས་ཆུ་བཞུས་ས་འདི་བསྡུས་ཤིང་ཁ་རྒྱབ། ས་མོ་ས་གི་བཟོ་ལྟ་ཟུར་གསུམ་ཞིག་མི་འདུག་བསྡུས་རང་ཆགས་བར། བསྡུས་ཏེ། བསྡུས་ཁ་རྒྱབ་གནང་ར། ཏིག་ཙེ་ད། དེ། བསྡུས་སྐོར་ད་ཀོང་ཀོང་ཞིག་སྐོར་གང་བྱས་ཡང་འདིར། ད་འདི་ད་ད་ང་ཨ་ལུ་བླུགས་ད། ཞོག་ཁོག་ཏིས་མང་པོ་བླུགས་ན་ཡག་པོ་ཞིམ་པོ་ཞིག་རེད། ཞོག་ཁོག་བླུགས་ས། ད་འདི་next ཌའི་རེག་ཁ་རྒྱག་མ་ད། ཌའི་རེག་ཁ་རྒྱག་ན་ཡང་ནི་ཟུར་གསུམ་འགྲོ་ཅོག་ཙོ་ཞེས། ད་འདི་གཙོ་བོ་འདི་ག་ལ་བ། འདི་དོ། ད་ནང་ཅིག་སྟབས་ཚིག་རྒྱག་ཡིན་པ། སྟབས་ཚིག་རྒྱག་རྒྱུ་འདི་ག་རང་མི་འདོད། དུ་ཚུར་འཐེན། དེ་ཡ་ཚུར་ཁ་རྒྱབ། གོ་ཅི་ཟེར། འོ་ད་དུས་ཁ་རྒྱབ། འདུག་སེ་ཁ་རྒྱག་བྱས། དེ། ཚུར་ཁ་ལོག་ཁ་རྒྱག་ལོ། ཁ་རྒྱག་ས་འདུག་སེ་བཞག་ཡ་ཡོད་རྒྱུ་ཅིག་ད་ར་ངའི་སམ་བུ་ས་ད་ག་རང་རེད། ཚར་ད་འདི་ཉོས་ད། ཨོ་ཁེ། ད་ང་ཚོ་སྣུམ་ཚ་བོ་བཟོ་གོ། མེ་འདི་མི་ཌི་ཡམ་ཕི་ལེམ་ལ་བཞག་པ་རེད། ཨོ་ཁེ། སམ་བུ་ས་བཟོས། སམ་བུ་ས་བཟོ་ཡ་ལ་ཏིས་འགོར་གྱི་རེད། ཨ་ནི་པེ་ཤེན་སི་ཉར་རོགས་བྱེད། ང་ཚོ་སམ་བུ་ས་ཚོས་སོང་། དེ་གཟིགས་དང་། ཡག་པོ་ཤེས་སོང་། ང་ཚོ་སམ་བུ་ས་བཟོས་ཚར་ཡིན། འདི་ང་ཚོ་ལ་ཇ་ལེ་བི་བཟོ་ཡ་ལ་ག་རེ་ག་རེ་དགོས་ཡོད་མེད། མའི་ད་བྱས། ཨ་ནི་བྱེ་མ་ཀ་ར། ཞོ་བྱས། བེ་ཀིང་པའུ་ཌར་ཏོག་ཙམ་བྱས། འདི་ཕུཌ་ཀ་ལར་རེད། ད་ག་རང་ང་ཚོ་ཇ་ལེ་བི་བཟོ་ཡ་ཡིན་ད། དང་པོ་ང་ཚོ་འདི་མའི་ད་རེད། མའི་ད་དེ་ཞིག་བླུག་གོ། མང་པོ་མ་བཟོས་ལོ། ཐེངས་མ་དང་པོ་བཟོས་དུས། མང་པོ་བཟོས་ན་ར་ཨ་ནི་དེ་ཞིག་དཀའ་ལས་ཁག་པོ་ཡོད་རེད། ཉུང་ཉུང་བཟོས་ན་ཉུང་ཉུང་ཞིམ་པོ་ཆགས་ཀྱི་འདུག་ཨོ་ཁེ། མའི་ད་བྱས། མའི་ད་སྒང་ལ་ནེག་སི་གཙོ་བོ་འདི་ག་རེ་དགོས་རེད། ང་ཚོ་ལ་ཞོ་དགོས་རེད། ཞོ། ཨོ་ཁེ། ཞོ་འདི་ཞོ་ཉུང་ཉུང་ཅིག་བླུག་དགོས་རེད། ཞོ་འདི་གིས་བྲོ་བ་སྟོན་གྱི་རེད། ཨ་ནི་དེ་ཞིག་ཡ་འབོ་ཡ་ལ་རོགས་པ་བྱེད་ཀྱི་རེད། ཞོ་ཨི་ཁུམ་འདྲ་ཞིག་བླུགས་ཤག་ཞོ་བླུགས་ས། ནེག་སི་ནི་ཕུཌ་ཀ་ལར་འདི་བླུགས་རེད། ཕུཌ་ཀ་ལར་སེར་པོ་དམར་པོ་ག་རེ་བྱུང་ན་འགྲིག་ཏིས་མང་པོ་བླུགས་ན་ར་ཞིམ་པོ་ཆགས་ཡོད། ངས་ཏིས་མང་པོ་བླུགས་ཤག་ད་འདི་ཚུམ་དཀྲུག་དཀྲུག་ཡག་པོ་ཐོངས། ད་ལྟ་ཚོན་ཁྲ་དུང་དམར་ད་ཆུ་བླུགས་ར་དུང་འདིར་ད། ང་ཚོ་འདི་པན་ཀེག་གི་ཀོན་སིས་ཊེན་སི་འདྲ་བོ་བཟོས་ན་འགྲིག་པན་ཀེག་ལས་ཏིས་ཤིག་ག་ར་ཞེ་ན་ཚ་བོ་ལབ་ལབ་མེད་པ་བྱས། ཕུཌ་ཀ་ལར་ཡ་མེད་སྐྱོ་བཟོས་ན་མདོག་ཏིས་སྙིང་རྗེ་མོ་ཆགས་ཀྱི་མི་འདུག་ཕུཌ་ཀ་ལར་བླུགས་ན་ཡག་པོ་རེད། ད་འདི་ཏིས་ཚ་པོ་ཆགས་ས་འདི་ཆུ་ཉུང་དྲགས་ཤག་ཁྱེད་རྣམ་པ་གལ་སྲིད་ཇ་ལེ་བི་བཟོས་ནས་ཡག་པོ་ཆགས་ན་ད་ར་ཨ་ཞང་སི་ཊུ་ཌི་ཡོ་ལ་སི་ཊོ་རི་པོ་སི་ཊི་ཞིག་ར་ཊེག་བྱས་ལ། ཨ་ནི་འདི་ཞིག་ཕེ་མི་ཧ་གོ་ར། ད་ག་རང་རེད། ད་མཐའ་མ་དེ་ལ་ང་ཚོ་བེ་ཀིང་པའུ་ཌར་ཏིས་ཤིག་མང་པོ་མ་ད་ཏིས་ཤིག་བླུགས་ར། འགྲིག་རེད། བེ་ཀིང་པའུ་ཌར་འདི་གམ་སི་ཊོར་ཅིག་ཞེ་དྲག་མང་མི་རྒྱག་ཁ་ཅིག་ལ་བེ་ཀིང་པའུ་ཌར་བླུགས་ན་ཨ་ནི་སྣུམ་ནང་བླུགས་དུ་ཁོ་ཡ་འབོ་ཡ་འགོ་ཚུགས། གལ་སྲིད་བེ་ཀིང་པའུ་ཌར་མ་བླུགས་ན་ད་ར་ཨ་ཁོ་ཏིས་ཤིག་སོ་རྒྱག་དུས་ནང་ལོགས་སྟོང་པ་མེད་སྐྱོ་རུ་འགྲོ་འོང་བྱེད། བེ་ཀིང་པའུ་ཌར་བླུགས་བྱས་ར། ཨ་བྱུང་ན་ཏིས་བཞག་ན་ཡག་པོ་ཡོད་རེད་ཚ་ཡི་ར། Okay, that's it. དེ་ལབ་ལོས་ད། ལབ་ལོས་དེ། ད་འདི་ནེག་སི་ང་ཚོས་ཀྱི་ད་གྲོ་ཞིབ་འདི་ཉན་བྱ་ཡིན་པ། ད་འདི་ང་ཚོ་ཁ་ཆོ་རེད། ད་ཡང་ན་སྐྲག་ཤ་དེ་འདྲ་བྱས། ཡང་ན་ཛིབ་ལོག་ཁྱེད་རང་ག་རེ་བེད་སྤྱོད་བཏང་གི་རེད། ང་ད་འདི་བེད་སྤྱོད་བཏང་གི་ཡོད། ད་ཁ་ཆོ་རེད། འདི་སྐྲག་ཤ་ནང་བླུགས་ནས་ང་ཚོ་པའི་པིང་རྩིས་རེད་འདི་བཟོ་ཡ་དེ་ལོ། ངས་ཀྱི་འདི་ག་རེ་བཏང་ཟེར། ལུང་ས་འགྲོ་ཤ་འགྲོ་ར། ད་འདི་འདི་ནང་བླུགས་ཡ། ཟབ་ས་ཞིག་ ཁ་ཅིག་ལ་བ། དེ་ནས་ཁ་བསྡམ་དགོས། དེ་ནས་ཁ་ཅིག་བསྡམ་དགོས། དེ་ནས་ར་ཁུག་གཅིག་ནས་ཁུག་ཚི་རེ་འདི་ལ། ད་ཞིག་ཁྱི་ར་ཁ་དེ་དམ་པོ་བསྡམ་གནང་ད། ད་ལྟ་ད་ཚོད་ན་སེའུ་ཚོར་ཏོག་ད། ཞིམ་ཉོག་མི་འདུག་ཨ། ཅི་ནི་ཚེ་ར་འདི་ཞིམ་ཉོག་ཞིག་ཡག་པོ་འབོད་འདུག་དེ་ཉན་བཞག་ཡ་གལ་ཆེན་པོ། གལ་སྲིད་མ་ཉན་ན་ར་ཇི་ལེ་བི་འདི་ཞིག་ལེབ་ལེ་ལེབ་ལེ་བྱས་རེད། སྣོད་ཆས་ར་འདི་ཞིག་གཏིང་རིང་པོ་འགྲོ་ཞིག་ཁྱི་བྱས། ང་ཚོ་ག་རེ་བཟོས་རེད། ཅ་ཤ་ནི་བཟོས། ཇི་ལེ་བི་ལ་བྲོ་བ་མངར་མོ་ལེན་ངེས་ཤིག་དོང་བཟོས་རེད་ལ། དང་པོ་དེ་ལ་མེན་ཊི་རིག་དེ་ག་ལབ་ན། གལ་ཆེ་ཤོས་དེ་ར་ཅི་ནི་དང་ཆུ་གི་ཚད་བརྗོད་ར། འོ་དེ་གལ་ཆེ་ཤོས་རེད། གལ་སྲིད་ཁྱེད་རང་གི་ཅི་ནི་མང་དྲགས་ན་ད་ད་སྦྱར་གི། ཅི་ནི་ཉུང་དྲགས་ན་ཡང་ཆུ་ནང་ལབ་ལབ་ནང་བཞིན་ཡ་ཇི་ལེ་བི་གི་བྲོ་བ་དེ་ལེན་མ་རེད། ད་ངེད་ཀྱི་མི་གཞན་པ་གི་ལབ་ཡ་བྱས་ན་2 is to1 རེ་ཤོ་རུ་ཆི་ལེ་དུས་ནི་ང་རང་1 is to1ཁྱེར་ཡོད། ཅི་ནི་འདི་གང་ཁྱེར་ན་ཆུ་ཡོད་ད་ག་རང་གང་ཁྱེར་ཨ་ནི་ཏག་ཏག་འདི་ད་ངོས་ཅི་ནི་འདི་གང་བླུགས་ས་ནི་ཁྱེད་རང་སྐབས་ཕྱེད་ཀ་ཅིག་ག་རེ་སྣོད་ཆས་ག་རེ་བེད་སྤྱོད་བཏང་ནས་འོ་འདི་གང་ཅི་ནི་ཨ་ནི་འོ་འདི་གང་ཆུ་སུ་ཤོ་ད་ནང་འགྲོ་ཆུ། གལ་སྲིད་ཁྱེད་རང་ཇ་ལེ་བི་མང་པོ་བཟོ་གི་ཡོད་ན་ད་ཨ་ནི་ཅི་ནི་མང་སུ་ཆུ་ཡོད་དེ་ལ་པར་འགྲོ་ར། ང་ཚོ་ཅི་ནི་བཞུར་བཞུར་བར་དུ་དགོས་རེད། ད་ང་ཚོ་ཅི་ནི་བཞུར་ཚར་སོང་། མེ་འདི་ཆུང་ཆུང་ལ་བཞག་བྱས་ཡིན། ནིམ་བུ་དགོས་རེད། ནིམ་བུ་ཕྱེད་ཀ་ཅིག་ཡོད་ན་ཡག་པོ་ཡོད་ས་རེད། ནིམ་བུ་འདི་ག་ཅིག་རེད། ང་ཚོ་ག་ཅི་རྒྱུ་ནི་ཇ་ལེ་བི་ནང་ལ་བླུགས་དུས་འདི་ཅ་ཤ་ནི་འདི་འདི་བྱེད་མ་རེད། སྦྱར་གི་མ་རེད། ད་ནིམ་བུ་ཅིག་ཨོ་ཁེ། ནིམ་བུ་ཕྱེད་ཀ་ཅིག་བཙིར་བཞག་ན་འགྲིག་རེད། ད་ང་ཚོ་མེ་ཆུང་ཆུང་ལ་བཞག་བྱས་ཡག་པོ་ཁོལ་བཅུག་རེད། འདི་ཏིས་ཤིག་མཐུག་པོ་ཆགས་ཡ་ཆེད་དུ་ཁོལ་བཅུག་རེད། སྐར་མ་5ཅིག་ཁོ་རང་ཁོལ་བཅུག་ནས་བཞག་བཞག་ལ། ད་ང་ཚོ་དུས་ཚོད་ཅིག་ལ་ཧ་བཅུག་རེད། སྣུམ་འདི་ཚ་བོ་བཟོས། སྣུམ་འདི་ཚ་བོ་བཟོས་ར། དེ་སྣུམ་ཚ་བོ་བཟོས། ཨ་ཁྱེད་རང་གིས་ད་གིན་ད་ཅི་ནི་གི་ཅ་ཤ་ནི་གི་པི་རི་པེར་བྱས་པ་འོ་འདི་དེ་ཟུར་ལ་བཞག་ནི་བླུགས་ས་དེ་བྱས། ང་ཚོ་དེའི་ཇ་ལེ་བི་བཟོ་དུས་ལ་སྣོད་ཆས་ཨེ་འདྲའི་ཀོང་ཀོང་མེད་པ་བྱས་ལེབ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 ། ཁྱེད་རང་ཚོ་ཡི་ད་ང་ཚོ་ཨོམ་ལེཊ་བཟོ་ས་ཡོད་ར། འོ་དེ་འདྲ་ཞིག་ན་བཟོ་ན་ཡག་པོ་རེད། ལེབ་ལེབ་ཞིག་ན་བཟོ་ཡ། དེ་ལ་ཡང་མེ་ཧ་ལས་ཚ་བོ་བཞག་ཡ་མ་རེད། མེ་འབྲིང་འབྲིང་ལ་བཞག་པ་ད། ཨོ་ཁེ། ད་ང་ཚོ་སྣུམ་ཚ་བོ་ཆགས་ཟེར་ར། དྲོད་དེ་འབྲིང་འབྲིང་བྱས། ང་ཚོ་ཅི་ཨེ་འདྲ་ཅིག་པི་རི་པེར་བྱས་པ་ཡི་གོང་འདི་ལ་ཨི་སང་ཆུང་ཆུང་ཅིག་པས། ཆེན་པོ་མ་ཕན་པ་ཞིག་ཆུང་ཆུང་ཞིག་པས་ལ། མེ་འབྲིང་འབྲིང་ལ་བཞག་ན་ཡག་པོ་ཡོད་རེད། མེ་ཆུང་དྲགས་ན་ད་ཡང་ང་ཚོ་གི་ཇ་ལེ་བི་དེ་ལེབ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 ་ཆགས་རེད། མེ་ཆེ་དྲགས་ན་ཡང་བཟོ་ལྟ་མ་བཟོས་ནས་ནི་ཁོ་རང་མཁྲེགས་པོ་ཆགས་འགྲོ་གི་ད། མེ་འབྲིང་འབྲིང་བཞག་རེད། ད་ཚོས་སོ། ལམ་སང་ལྷུང་ར་བྱ་ཤིང་ནོ། ཨེ་འདྲ། ཏེ་ར། ང་ཚོ་ཡི་ཇ་ལེ་བི་གྲ་སྒྲིག་རེད། ཨོ་ཁེ། ལམ་སང་བླུགས་ད། གལ་སྲིད་ཁྱེད་རང་ལམ་སང་མ་བླུགས་ན་འདྲ། འདི་ཅི་ནི་འདི་ནང་ལོགས་འཛུལ་མ་རེད། ཅི་ནི་ཕྱི་ལོགས་གཅིག་པུ་དེ་ནང་ལོགས་འཛུལ་ཡིན་པ། ད་ཞལ་ལག་གྲུབ་སོང་། ཨ་ནི་ད་རིང་ཇོ་ཤུ་གུ་ཨ་ཞང་སི་ཊུ་ཌི་ཡོ་ལ་ཨ་ནི་ང་ལ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་ཡ་བྲོ་བ་ཅིག་ལྟ་ལ་འོ། ང་ལ་ད་ལྟ་འདི་ཡོད། ས་མོ་ས་དང་ཇ་ལེ་བི་ཕྱེད་ཀ་ཅིག་ཡོད། ཨ་ནི་བྲོ་བ་ལྟ་འོ། ཞིམ་པོ་འདུག་ མོ་ས། ས་མོ་ས་འདི་ང་འདྲ་ཁ་ཚ་པོ་མི་འདུག་ར། ནི་ཏག་ཏག་འདུག་ནི་རེ་སི་པི་ཉོ་གནང་རོགས་གནང་། ནི་ཞིམ་པོ་བྱུང་ན་ནི་ཨ་ཞང་སི་ཊུ་ཌི་ཡོ་ལ་ཊེག་གནང་རོགས་གནང་། ང་ལ་རོགས་གནང་། ཐུགས་རྗེ་གནང་། བཱའི་བཱའི། ཨ་ནི་ཇ་ལེ་བི་དང་ས་མོ་ས་ག་འདྲ་བྱུང་། ཞིམ་མདོག་བཟོས་ས། ཨ་ནི་ང་ཡིན་ནའི་འདུག་ད་བི་ཌིའོ་འདི་སྒྲིག་སྦྱོར་བྱེད་དུས་ཙམ་པ་ང་ཡིན་ནའི་ཁ་ནང་ཆུ་འདྲ་ཞིག་འཁོར་སོང་ཡ། རྣམ་པ་ཚོ་ཡི་འདུག་ཁ་ནང་ཆུ་འཁོར་ཡོད་ཀྱི་རེད། ད་ད་ལྟ་ང་ཚོ་རྒྱ་གར་ལུང་པ་ལ་ཡ་ཨ་ནི་ཚ་བ་ཞེ་པོ་སླེབས་ཚར་འདུག་ཡ། ད་ལྟ་སྔོན་ཆད་ན་ང་རླུང་འཁོར་སྤར་ཡོད། ད་ལྟ་ཡང་བི་ཌིའོ་རི་ཀོར་ཌིང་བྱ་བ་ར་འོན་འདི་གི་ད་ད་ལྟ་རླུང་འཁོར་མ་སྤར་ནས་བསྡད་བསྡད་ཡོད། དེ་རྔུལ་ནག་འདྲ་འཁོར་འདུག་ཡ། ངས་སྔོན་ལ་ལབ་པ་ནང་བཞིན་ལྷ་མོ་ལགས་མོ་རང་ལ་འདུག་ཡུ་ཊུབ་ཆེ་ནལ་ཅིག་ཡོད་རེད། ཨ་ནི་འདི་གི་ལིང་འདི་ངས་འདི་འོག་ལ་སྤྲད་བཞག་གི། ད་ཌི་སི་ཀྲིབ་ཤན་བོག་སི་ད་འགྲེལ་བཤད་བྲིས་ས་གི་སྒམ་ཆུང་ཅིག་ཡོད་རེད། འདི་ནང་ལ་ཡ་ངས་ལིང་འདི་སྤྲད་བཞག་གི། རྣམ་པ་ཚོས་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ནས་ལབ་ཡ་ཡིན། ངེད་ཀྱི་ཡུ་ཊུབ་དེ་ལ་ཡ་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད་ར། ཨ་ནི་འདུག་སེ་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི། ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་ང་གཉིས་གཉིས་ཀྱིས་བཟོས་བཞག་པའི་བརྙན་ཐུང་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་ཡ་གི་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་གཉིས་གཉིས་ཀྱིས་བརྙན་ཐུང་བཟོས་བཞག་རྒྱུ་འདི་མང་ཆེ་འདྲ་ཞིག་ཨ་ནི་བོད་སྐད་ནང་ལ་བཟོ་གི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་བཟོས་རྒྱུ་དེ་ཚོ་ཡག་པོ་མཐོང་བ་ཡིན་ན་ཨ་ནི་འདིའི་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་དུང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡོད། བཟོ་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་འདི་ཡིན་གཅིག་མིན་གཅིག་ཅིག་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་རྗེས་མ་བརྙན་ཐུང་འདི་ལ་ཡ་མཇལ་ཡོང་།